ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། དེ་རིང་གི་གླེང་མོལ་ལེ་ཚན་དེའི་ནང་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ཕུ་རིང་ལགས་དང་ལྷན་དུ། ཨ་ནི་ཁོ་རང་གི་འདས་པའི་ལོ་10་གི་ཉམས་མྱོང་རེད། ད་ག་ནང་བཞིན་གྱི་སྨན་རྩིས་ཁང་གི་འགན་འཛིན་གྱི་དུས་ཡུན་ཐེངས་གཉིས་གནང་པའི་ཉམས་མྱོང་། ད་ག་ནང་བཞིན་གྱི་སྨན་རྩིས་ཁང་སྤྱི་ཡོངས་ཀྱི་ཡར་རྒྱས་རེད། ད་ག་ནང་བཞིན་གྱི་དེང་སང་ཨ་ནི་མི་མང་ལ་དགོས་མཁོ་བབས་པའི་སྨན་རྩིས་ཁང་གི་ངོས་ནས་མཐུན་སྦྱོར་བྱ་སྟངས་རེད། འདི་དང་ཞོར་དུ་ཨ་ནི་སྨན་རྩིས་ཁང་གི་ངོས་ནས་དེང་དུས་ཁྲོམ་རའི་སྟེང་དུ་ཨ་ནི་ཅིག་དར་སྲོལ་ཆེ་བའི་དཔེར་ན་ཅིག་ད་དངོས་རྫས་རིགས་ག་རེ་ཐོན་གྱི་ཡོད་མེད། ད་སྤྱི་ཡོངས་ཀྱི་གནས་བབ་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་ཐོག་མ་བཀྲ་ཤིས་ཚེ་རིང་ཕུ་རིང་ལགས་ལ་དེ་རིང་ང་ཚོས་ད་གླེང་མོལ་གྱི་གོ་སྐབས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་གི་ཡིན། ཐུགས་རྗེ་ཆེ། ང་གོ་སྐབས་གནང་བ། ལགས་སོ། སྐུ་ངོ་ལགས། ད་ངས་དྲི་བ་ཐོག་མ་དེ་འདི་ཆགས་ཀྱི་འདུག་ད་སྐུ་ངོ་ལྟ་བུ་ཆ་མཚོན་པ་ཡིན་ན། ད་1993་ནས་97་བར་དུ་འགན་འཛིན་གྱི་ཐུགས་འགན་བཞེས་གནང་ཤག་ཕྱིས་སུ་སླར་ཡང་སྐྱབས་མགོན་རིན་པོ་ཆེ་གི་ད་ལམ་སྟོན་གཞིར་བཟུང་སྨན་རྩིས་ཁང་གི་ད་འགན་འཛིན་ཐེངས་གཉིས་པ་འདི་2012་ནས་དབུ་འཛུགས་གནང་ཤག་ད་རྗེས་མ་ཕྱི་ཟླ་3་པའི་ནང་ལོགས་ལ་ད་འགན་འཛིན་དུས་ཡུན་གཉིས་པའི་གི་ད་ལས་ཡུན་འདི་མཇུག་སྒྲིལ་འགྲོ་གི་འདུག་ད་སྐུ་ངོ་ལྟ་བུ་ཆ་མཚོན་པ་ཡིན་ན། ད་ལས་ཡུན་གཉིས་པའི་ནང་ལོགས་ལ་དེ་སྔ་སྐུ་ངོ་འགན་འཛིན་ཡིན་པའི་སྐབས་དང་། ད་ལྟ་འགན་འཛིན་ཡིན་པའི་སྐབས་སུ་ད་དེ་སྔ་མེད་པའི་གསར་གཏོད་ཀྱི་ལས་རིགས་གང་དང་གང་སྤེལ་ཡོད་ན། ད་ད་ལྟ་འདི་ངའི་མི་ཚེའི་ནང་ལ་ད་ལྟ་སྨན་རྩིས་ཁང་ལོ་3། དེ་ནས་ལོ་10། དེ་མ་ཡིན་པའི་མང་ཤོས་དེ་ནི་དཔལ་འབྱོར་ལས་ཁུངས་བསྡད་པ་རེད། ད་དེའི་གོང་ལ་བུ་ཕྲུག་ཁྱིམ་སྡེ་ཐེངས་གཉིས། བཀའ་དྲུང་ཡིག་ཚང་། དེ་ནས་ཡང་དེ་སྐུ་སྒེར་ཡིག་ཚང་། དེའི་གོང་ལ་དེ་གཙུག་ལག་ཁང་བཞེངས་བྱེད་དུས། ད་མི་ཚེའི་ནང་ལ་ཅིག་ད་གནས་རོགས་ཁ་ཤས་ཅིག་ད་སེམས་ཤུགས་སྤར་ཡ་ཟེར་ན་མི་འདུག་ལམ་སྟོན། དེའི་རྐྱེན་བྱས་རྗེས་སོ་སོའི་སློབ་སྦྱོང་ཙམ་མ་ཡིན་པའི་ཞེ་དྲག་བཀའ་དྲིན་ཆེན་པོ་ཡིན་པས། དེ་འདྲ་རུ་ཁ་ཤས་ཡོད། དེ་ངས་ད་ལྟའི་གོ་སྐབས་འདིའི་ཐོག་ལ་དེ་ཅིག་ཞུ་ཡི། དང་པོ་དེ་བ་ནི་ང་དེ་སྟོད་དིང་རི་ནས་ཡིན་ཙང་ཤར་ཁུམ་བུ་གཞིས་ཆགས་ལ་ད་ལྟ་ཤ་ཁ་རྩེ་དྲུང་ད་ལྟ་ཐུབ་བསྟན་ཉི་མ་ལགས་གཞིས་འགོ་བཏང་། དེ་ནས་ཞལ་དེའི་སྐུ་ངོ་དེ་གཙུག་ལག་ཁང་བཞེངས་ཏེ། འདམ་ས་གཙུག་ལག་ཁང་བཞེངས། དེ་ནས་སྐྱབས་ཞུའི་དོ་དམ་ནི་དེའི་སྐབས་ནས་ང་སློབ་གྲྭ་ལོ་རིམ་དགུ་པ་10་པ་11་དུ་བ་ནས་དེ་ཞབས་ཕྱི་རོགས་པ་བྱས་ནས་བཞུགས། དེའི་སྐབས་ཀྱི་ལ་ད་རྗེ་བཙུན་པད་མ་ལགས་ཕ་ནས་ཡང་སྲིད་ཕེབས་ཀྱི་རེད། དེ་སྐུ་སྒེར་ཡིག་ཚང་དུ་ངའི་གནས་ཚུལ་རུ་བཤད། སློབ་གྲྭ་ཐོན་པའི་རྗེས་ལ་བུ་ཕྲུག་ཁྱིམ་སྡེ་ཕར་ཤོག་ཟེར་ཡང་ཟླ་བ་3་བྱས། དེ་ནས་ཕར་ཀོ་ལེཇ་ཕྱིན། ཀོ་ལེཇ་ཅིག་འགྲོ་ག་ལམ་ལོ་གཅིག་རྗེས་བུ་ཕྲུག་ཁྱིམ་སྡེ་བསྡད་ན་འགྲིག་མི་འདུག་འགྲིག་ག་ཟེར་བྱས། དེ་ད་ལྟ་ལྷ་ཆུང་སྐུ་ཞབས་MBA་ཚོང་རྩིས་ད་ལྟ་སློབ་སྦྱོང་བྱས། རོགས་རམ་ཡག་པོ་ཞེ་པོ་བྱས། གང་ལྟར་དེ་ནང་དེ་འདྲ་བྱས་ནས་བུ་ཕྲུག་ཁྱིམ་སྡེ་ཡོད་པའི་སློབ་སྦྱོང་བྱས་ཀྱི་གང་ལྟར་དེ་ཅིག་ཡིན། དེ་ནས་ཡང་སྐུ་སྒེར་ཡིག་ཚང་དེ་ཤོག་སོང་། ལྷ་ཆུང་གིས་ད་ཁྱེད་རང་སློབ་སྦྱོང་བྱས་ཏེ། དམིགས་ཡུལ་དེ་ནི་ཞབས་ཕྱི་ཞུ་ཡ། ད་ཞབས་ཕྱི་ཞུ་ག་ཤོག་གསུངས་དུས་བཅར་ན་ཡག་པོ་ཡོད་རེད་ཟེར། སྐུ་སྒེར་ཡིག་ཚང་འདུག་བ། དེ་ཅིག་ག་སུ་རེད། དེ་སླེབས་དུས་དུས་ནས་དེ་ཡག་ད་སྐུ་སྒེར་ཡིག་ཚང་སྐོ་ཡོད། ད་ཀ་ཏ་ཡིད་ཆེས་དགེ་རྩ་དཔལ་འབྱོར་ལས་ཁུངས་ཡ་ད་འདྲི་བཏང་པའི་སྐབས་ལ་བཀའ་ཤག་ནས་དེ་གནད་ཡོད་དེ་འདྲ་གསུམ་ཙམ་ཡ་འཆར་གཞི་ཕུལ་འདུག་དེ་སྐྱབས་མགོན་རིན་པོ་ཆེ་ད་ལས་ཀ་དང་མི་ག་འདྲ་དེ་སློབ་སྦྱོང་འབྲེལ་བ་ཡོད་པ་ཡིན་ན་ཡག་པོ་ཡོད་རེད་ཟེར། ང་དེ་སྐུ་སྒེར་ཡིག་ཚང་ཡོད་རེད་ཟེར། ཡང་མ་དེ་ད་ལྟ་ལྡི་ལི་ལ་ཕར་ད་ལྡི་ལི་ལ་དཔལ་འབྱོར་ལས་ཁུངས་ལ་ལོ་མང་པོ་ཅིག་ག་འདྲ་གོ་དེ། ད་དེའི་སྐབས་ལ་ད་ལྟ་དེ་ག་སུ་རེད། དཔལ་འབྱོར་ད་ལྟ་བཀའ་ཟུར་དམ་པ་ད་ལྟ་སྐུ་ངོ་ཚེ་དབང་ས་སྐྱ་ཚེ་དབང་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ལམ་སྟོན་ང་དེ་ཡང་སྲིད་གསུངས། ཁྱེད་རང་ལས་བྱེད་གཞན་དང་འདྲ་གི་མེད། ཁྱེད་རང་ང་གཟིམ་ཆུང་ནས་གསོལ་རས་གནང་བཅུག་གསུང་བ་ཞིག་རེད། དེ་ཚོ་དང་ད་དེའི་རྗེས་ལ་ད་ལྟ་དེ་ད་ལྟའི་ད་ལྟ་ཁྲིམས་ཞིབ་ཟུར་པ་སྐུ་ངོ་བློ་དར་ལགས་ཅིག་ཅིག་ང་ཚོ་ད་ལྟ་སྐབས་གཅིག་ལ་བུ་ཕྲུག་ཁྱིམ་སྡེ་ད་ཡར་ཡོང་དགོས་ཀྱི་འདུག་དཔལ་འབྱོར་ལས་ཁུངས་ནས་ཡང་སྐབས་ཀྱི་ཆ་ཐ་མ་གཟིམ་ཆུང་ནས་ད་ལྟ་དེ་བྱས། དེའི་སྐབས་དུ་བ་ཅིག་ལ་ང་སྐུ་ངོ་བློ་དར་ལགས་ད་ཁྱེད་རང་ལྡི་ལི་ལ་ཅིག་སྐྱིད་པོ་མེད་པ་ཡིན་ན་ཡར་དབུས་ལ་ཡོང་ན་འགྲིག་རེད། ང་ནང་ཚགས་བྱས་ནས་གསུངས་དང་། ང་ཇོ་ལགས་ཡིན་པ་ནང་བཞིན་ད་དེ་ཚོ་དཔལ་འབྱོར་དྲུང་ཆེ་ཁོ་རང་གནང་བྱས་ཅིག་ལས་ཀའི་ལམ་སྟོན་ཙམ་མིན་པའི་ཇོ་ལགས་ཅིག་རྩིས་ཟེར་དུས་ང་དཀའ་ངལ་གང་ཡང་མི་འདུག་ཞུ་ཡིན། ལྡི་ལི་ལ་སྐྱིད་པོ་ཞེ་དྲག་འདུག་བུ་ཕྲུག་ཁྱིམ་སྡེ་ཡར་བྱོས། ང་དེ་ད་ལྟ་ལྷ་ཆུང་སྐུ་ཞབས་གསུང་ཡས་དེ་དང་པོ་བུ་ཕྲུག་ཁྱིམ་སྡེའི་ལས་བྱེད་ཡིན། ཨ་ནི་སྐུ་སྒེར་ཡིག་ཚང་ལ་གང་ལྟར་བཏང་ཞུ། ད་ལྟ་སྐུ་སྒེར་ཡིག་ཚང་དགོས་མ་དཔལ་འབྱོར་ལས་ཁུངས་བཏང་ཤག་ཡར་ལོག་ཤོག་ལོག་དགོས། ཡང་བཀའ་ཤག་དང་དེ་ཚོ་རྗེས་ལ་དེ་འདྲ་ཏོག་ཏོག་དེ་བྱུང་པ་རེད། དེ་ཚོའི་གང་ལྟར་ཅིག་དང་ཨ་ནི་སྲས་སྐུ་ཞབས་བསྟན་འཛིན་མཁས་གྲུབ་ལགས་ཊ་རསི་ཡིད་ཆེས་དགེ་རྩའི་འགན་འཛིན་ལྷན་ཚོགས་ཀྱི་གྲས་རེད། ལྡི་ལི་བཞུགས་ཀྱི་ཡོད་ཙང་ཡང་སེ་གདམ་ས་དུ་ཕེབས་དུས་ང་ལས་ཀ་ཡག་པོ་བྱེད་ཀྱི་འདུག་ཕོགས་སྤར་དགོས་དེ་འདྲ་གང་ལྟར་ལས་ཀ་ཡག་པོ་ཡོད་པ་ཅིག་གང་ལྟར་ཅིག་གསུང་མཁན་ཅིག་དང་། ཨ་ནི་སྐུ་ངོ་ད་ལྟ་ཁྲི་ཟུར་འཇུ་ཆེན་ཐུབ་བསྟན་ལས་ཀའི་ཐོག་ལ་ཐད་ཀར་ད་གང་ལྟར་ཅིག་འབྲེལ་བ་ཡོད་མ་རེད་དེ། ཅིག་ བཀའ་བློན་ཁྲི་པ་གནང་སྟེ་སྐབས་ཅིག་ང་ཚོ་ཞིབ་འཇུག་ཅིག་ཚོགས་བྱས་ཞིབ་འཇུག་ཚོགས་ཆུང་ནང་ང་འགན་ཅིག་འཁྱེར། དེའི་སྙན་ཐོ་དེ་དེ་འདྲ་ཡག་བཀའ་ཤག་དེ་ཞེ་དྲག་ཡག་པོ་བྱུང་ཤག་ད་བོད་གཞུང་གི་ལས་བྱེད་ཁ་ཤས་གནས་ཚུལ་གནད་སྨིན་པོ་རྟོགས་ཐུབ་ཀྱི་མེད། ཨ་ནི་རྟོགས་མ་ཐུབ་པ་བྱས་ཨ་ནི་ལབ་ནུས་བྱས་ལྟ་རུ་མོ་རུ་བྱས་རྗེས་བཀའ་ཤག་རྙོག་དྲའི་ནང་ཚུད་པ་དེ་འདྲ་ཡོད། ལས་བྱེད་ཁ་ཤས་གནས་ཚུལ་གནད་ཐིག་པོ་རྟོགས་ཀྱི་རེད། ཡིན་ན་ཡང་ལབ་ནུས་ཀྱི་ཡོད་མ་རེད། ད་གནས་ཚུལ་གནད་ཐིག་པོ་རྟོགས་ལབ་ནུས་མཁན་དུས་དུས་ནས་ང་སྐུ་ངོ་བཀྲ་ཤིས་ཚེ་རིང་སོང་། བཀྲ་ཤིས་ཚེ་རིང་ཁྱེད་རང་འདྲ་བོ་བོད་གཞུང་ལ་ག་ཚོད་ཡིན་ན་དགོས་ཀྱི་རེད། ཅེས་དེ་འདྲས་ཨ་ཙི་ད་འདི་ང་སྐུ་ངོ་དེ་འདྲས་ཅིག་ག་འདྲ་དེ་བཞིན་དེའི་སྐུ་ངོ་འབྱོར་ཆེན་ང་དངོས་སུ་ཅིག་ཐད་ཀར་ང་འོག་ལ་ཞུ་མིན་དེ་འདྲས། ཡང་སྐབས་ཅིག་ལ་དེ་ཆུ་བཞི་སྒང་དྲུག་དེ་མཇལ་ཁ་བཅར་བའི་སྐབས་ལ། ཨ་ནི་དཔལ་འབྱོར་བཀའ་བློན་ད་ལྟ་སྐུ་ངོ་བསྟན་འཛིན་རྣམ་རྒྱལ་སྒོར་འབུམ་60་གཡར་སོང་། དེ་དཔལ་འབྱོར་དྲུང་ཆེ་མེད་པ་བཟོས་སོང་ཟེར་དེ་འདྲས་ཅིག་གསུངས། དེའི་སྐབས་ལ་སྐུ་མདུན་དཔལ་འབྱོར་དྲུང་ཆེ་ག་འདྲས་བྱེད་ཀྱི་འདུག་སྐུ་ངོ་འཇུ་ཆེན་ཐུབ་བསྟན་མ་གསུངས། སྐུ་ངོ་འཇུ་ཆེན་ཐུབ་བསྟན་གྱིས་དཔལ་འབྱོར་དྲུང་ཆེ་དེ་ཚོགས་པ་སྐྱིད་སྡུག་ཁ་ཤས་དཀའ་ངལ་ཅིག་ཡིན་ན་བོད་གཞུང་ལ་དགོས་ཡ་མི་དེ་རེད་གསུངས་སོང་། ང་ད་ལྟ་གྲྭ་དཔོན་རིན་ཆེན་ཚེ་རིང་གིས་གསུངས་ཚུལ་ཨ་ད་སྐུ་ངོ་དེ་འདྲས་འདུག་བོད་གཞུང་དགོས་ཡ་མི་དེ་ད་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ད་ལྟ། དཔལ་འབྱོར་ལས་ཁུངས་ནང་ལོ་མང་པོ་ཞེ་པོ་ཅིག་གང་ལྟར་བསྡད་རེད། ཚོང་ཁང་མཐའ་མ་ང་སྨན་རྩིས་ཁང་ལ་དེ་འཁྱོལ་བའི་སྐབས་ལ་དཔལ་འབྱོར་ད་ལྟ་ལས་བྱེད་རྒན་པ་མང་པོ་ཅིག་ཡར་བཅར་བྱས་བཀའ་ཤག་བཅར་བྱས་ཨ་ནི་ད་གཞི་རྩ་ཨ་རི་ལ་འགྲོ་མཁན་རེད་ཞེས་བྱས་དེ་འཆར་གཞི་དེ་འདྲའི་མང་པོ་ཡོད་མ་བཏང་རོགས་བྱེད། ཁོང་ཚོ་ཡར་བཅར་བཀའ་ཤག་གིས་ང་ཚོ་གལ་དེ་མེད་གཟིམ་ཆུང་བཀའ་འདྲི་རེད། གཟིམ་ཆུང་བཀའ་འདྲི་ཡིན་དུས་ཁོང་ཚོ་ཡར་བཅར་མཇལ་ཁ་ད་རག་མི་འདུག་དེ་ཡིན་ནའི་སྐུ་ངོ་བློ་བཟང་སྦྱིན་པ་ལགས་མར་གསུང་ཡས་དེ་ད་འདི་ད་ལྟ་ག་སོ་དཔལ་འབྱོར་ལས་ཁུངས་ད་གོམ་པ་བརྒྱབ་བསྡད་དགོས་རེད། སྨན་རྩིས་ཁང་དེ་དཀའ་ངལ་འདུག་འགྱུར་བ་ཡོང་གི་མ་རེད་ཞེས་གསུངས་བྱས་དེ་ནི་སྨན་རྩིས་ཁང་ལ་གང་ལྟར་ཁོ་སླེབས་ལོ་གསུམ་སླེབས། ད་ད་ལྟ་སྐུའི་བླ་སྨན་ཞིང་གཤེགས་བསྟན་འཛིན་ཆོས་རབ་དང་བློ་བཟང་དབང་རྒྱལ་ཁོ་གཉིས་ད་ང་ཚོ་ཞེ་པོ་དེ་ཡག་པོ་བྱུང་། སྐུ་ངོ་ཁོ་ཚོས་དེ་ག་ས་དེ་བླ་སྨན་ཁོ་ཚོས་དེ་བྱས་དེའི་སྐབས་ལ་ང་ཚོ་ལས་ཀ་མང་པོ་བྱས་ཐུབ་སོང་། ད་དེ་ནས་ང་ཨ་རིར་འགྲོ་དུས་བླ་སྨན་གཉིས་ཡར་གཟིམ་ཆུང་ཡར་ཞུ་ད་ཁོ་ཚོ་ཞོགས་ཀས་སྔ་པོ་བཅར་དགོས་པ་དེ་འདྲ་ཅིག་ལ་ཨ་ནི་ཨ་རི་ལ་མ་འགྲོ་བཀའ་གནང་རོགས་བྱེད། སྐུ་མདུན་ཞུ་སྐུ་མདུན་གྱིས་ད་ལས་ཀ་ཡག་པོ་བྱེད་ཀྱི་འདུག་ཟེར། བསྡད་སོང་ན་ངས་དེ་ལག་ཐོན་ནི་དོ་བདག་ལ་དཀའ་ངལ་ཁྱེད་རང་ཚོ་སྐད་ཆ་བཤད་འགྲིག་ཡོད་ན་ད་ག་རེད་བ། ཨ་ང་ད་ལྟ་བླ་སྨན་གཉིས་དང་གྲོངས་པ་རེད་དེ་ད་ལྟ་གསུང་ས་ད་ལྟ་གསོལ་ཐབ་གསོལ་ཇ་མཆོད་ད་ལྟ་འདི་ཞུ་དུས་ད་ད་ལྟའི་དོན་དག་ཡོང་མ་ད་སྐུ་མདུན་ལོ་གསུམ་རྗེས་ལ་སྨན་རྩིས་ཁང་སྡོད་བཀའ་མ་གནང་ཙང་ང་ཨ་རི་འགྲོ་ཡ་གོ་སྐབས་ཅིག་བྱུང་། ངའི་སྤུ་གུ་ཚོ་ག་ཚོད་རེད་སློབ་སྦྱོང་ཡག་པོ་ཐོན་ཞུ་དུས་ཞེ་དྲག་ག་ཚོད་རེད་དེ་ཡག་པོ་བྱུང་། ད་དེ་ནས་ང་ད་ལྟ་ད་སླར་ཡང་སྨན་རྩིས་ཁང་ཤོག་གསུང་ཡས་དེ་2010་གི་དུས་བ་རེད། ཡིན་ནའི་སྨན་རྩིས་ཁང་གི་ཁོར་ཡུག་ཅིག་གཙང་མ་པ་ད་སྐྱབས་རྗེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ལ་ཐེངས་མ་གསུམ་བཀའ་གནང་། ཁྲི་ཟུར་གྱིས་འཕྲོད་བསྟེན་བཀའ་བློན་ཇོ་བེ་ལགས་ལ་མར་གསུང་དགོས། འཕྲོད་བསྟེན་བཀའ་བློན་གྱིས་མར་སྨན་གང་ལྟར་ལོ་གཅིག་པ་ཏག་ཏག་ཁོར་ཡུག་གི་ཅིག་མཐའ་མ་གང་ལྟར་དེ་ཁོ་ལས་དེ་འདྲས་ང་འདི་ད་ཅང་ཡག་པོ་ཞེ་དྲག་བྱུང་། སྨན་རྩིས་ཁང་དེ་ལས་ད་གཞན་ཁོ་ཚོས་འགྲིག་གི་མི་འདུག་འགྲིག་གི་མི་འདུག་ཟེར་ང་ཡང་སེ་ཟེར་གི་འདུག་ད་འོ་ན་འགྲིག་པ་བྱས་ཁྱེད་རང་ཚོས་ད་དེ་འདྲས་བྱུང་བ་རེད། ད་དེ་གང་ལྟར་ཅིག་འགྲིག་གི་མི་འདུག་གསུངས། ད་ཅིག་འགྲིག་པ་སོང་ང་ད་རྒྱལ་བ་རིན་པོ་ཆེ་བཀའ་རང་དང་ཨ་ནི་ལྷག་པར་ཅིག་ཚོང་དེ་འཇར་པན་གྱི་འཛིན་སྐྱོང་བྱེད་སྟངས་དང་ཨ་རི་དང་ཚང་མ་སློབ་སྦྱོང་དེ་བཞིན་གཙོ་བོ་སྐྱབས་མགོན་རིན་པོ་ཆེ་སྨན་རྩིས་ཁང་ལ་ག་རེ་ཕན་པ་གི་དོན་ད་དེ་ནས་ལས་འགུལ་ཚོ་ཨ་ནི་རྐང་ལས་བྱེད་ཡག་པོ་ཞེ་པོ་དེ་འདྲ་ལས་བྱེད་ཡག་པོ་ཞེ་པོ་ད་གསོ་སྐྱོང་བྱས་བྱས་ད་ལྟའི་ལས་བྱེད་དེ་ཚོ་ཤེས་ཚད་མཐོ་པོ་ཞེ་པོ་དེ་འདྲ་དེ་ཚོ་ཡོད་རེད། སྐུ་ངོ་ལགས། ལོང་། ད་ལྟ་འདི་ད་སྐུ་ངོ་ལགས་ཀྱིས་དཔེར་ན་དུས་ཡུན་གཉིས་པ་བརྗོད་ར་ད་2012་ནས་དངོས་སུ་དབུ་འཛུགས་གནང་འདུག་བ། ལོང་། ད་དུས་ཡུན་གཉིས་པ་དེ་ནང་ལ་སྐུ་ངོ་ལགས་ཀྱིས་ད་དེ་སྔ་སྨན་རྩིས་ཁང་ལ་མེད་པའི་གི་དཔེར་ན་ད་གསར་གཏོད་ཀྱི་ལས་རིགས། དེ་གང་དང་གང་སྤེལ་ཡོད་ན་དེ་ཐོག་ལ་གསུངས། ད་དུས་རིམ་གཉིས་པ་དུས་རིམ་དང་པོ་ཚོ་དེ་ང་ཡ་འགན་འཛིན་ལྷན་ཚོགས་ག་ཚོད་རེད་དེ་ཅིག་དགོངས་པ་དེ་ཞུས། དེ་ནས་ལོ་ལྔ་གི་གང་ལྟར་རྩིས་ལེན་པའི་སྐབས་དང་ལོ་ལྔ་གི་དེ་ཅིག་རྩིས་ཁྲ་ཅིག་སྐོར་ཅིག་བཏོན་སོང་། རྩིས་ཁྲ་དེ་ནས་སླར་ཡང་འདུག་བསྡད་དགོས་ཀྱི་ཡོད་ཙང་ཨ་ནི་ད་ལོ་10་གི་ད་ལྟ་དེ་ཅིག་ཡོད། ད་ལོ་ལྔ་གི་ད་ལྟ་དེའི་ནང་ལ་ད་ལྟ་ཁ་ཤས་ཅིག་འཕྲོ་ཆེན་ཡོད། ད་ལྟ་དེ་བྱས་ཁ་སང་ཟླ་བ་མང་པོའི་སྔོན་ནས་འགན་འཛིན་ལྷན་ཚོགས་ལ་ཡང་བཀའ་འཁྲོལ་ཞུས་བྱས་ལས་ཀ་ཁ་ཤས་འགྲོ་བཞིན་པ་རེད། ཁ་ཤས་ཅིག་འགན་འཛིན་གསར་པ་མ་སླེབས་བར་དུ་སྒུག་བསྡད་མིན་པ་འཆར་གཞི་ཚོ་བཀའ་འཁྲོལ་ཞུས། ད་ཡང་འགན་འཛིན་གསར་པ་མ་སླེབས་བར་དུ་བཞག་སོང་ན་བཞག་གི་ཡིན་གསུངས་བྱས་དེ་འདྲས། ད་ལས་གཞི་ཆེ་གི་ཅིག་དུས་ཚོད་ད་ཅིག་ད་ལྟ་ཆ་འགྲིག་ག་གི་དེ་རེད། ཆ་འགྲིག་ག་དེ་དང་པོ་ང་ཚོ་སྦྱིན་བདག་ད་ལྟ་བྷུ་བ་ནེ་ཤྭར་གི་སྦྱིན་བདག་གིས་ད་ལྟ་ཆ་འགྲིག་ག་ལ་གོ་སྐབས་འདུག་ཟེར། སྨན་རྩིས་ཁང་གི་སྨན་ཁང་ཟིན་ཡས་ཀྱི་ས་ཆ་དེ་ངས་ད་ལྟ་སྐོར་སྐྱོད་དུ་བཏང་། མ་གི་ཁོ་ཚོ་ས་ཆ་ཡག་པོ་ཞིག་འདི་ནས་བསྟན། དེ་ནས་ང་ས་ཆ་གདམ་ག་ཕྱིན། ཁོ་ཚོ་གསུམ་བདམས་པའི་ནང་ནས་ དང་པོ་ད་ག་རང་ཁོ་གཞན་པ་ཚོ་བལྟས་ཁོ་རང་མེད། དེ་ནས་ག་བར་ནར་མཇལ་འདྲ། ག་བར་ནར་མཇལ་བའི་སྐབས་དེ། སྔ་མ་ཏོག་དབྱིབས་ཀྱི་དེ་རྙོག་དེ་དཀའ་ངལ་མ་བྱུང་གོང་ལ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་བཅར། ཅིཕ་སེ་ཀེ་ཊི་རི་ཁོ་རང་ཅིག་དྲུང་ཆེ། དེ་དུས་སྐྱབས་མགོན་རིན་པོ་ཆེ་ད་ལྟ་ཐུགས་བསྐྱེད་དམ་བཅའ་བཞེས་དེའི་གནད་དོན་དང་ནཱ་ལེནྡྲ་དེ་ཚོ་བཀའ་གནང་བྱུང་གསུངས། དེ་ངས་ད་དེ་སྨན་རྩིས་ཁང་གཅིག་པོ་དེ་མིན་པའི་ཆེད་དུ་ད་ལྟ་ང་ཚོ་Tibet Culture Center ཞེས་སྨན་རྩིས་ཁང་ཡོད་པ། ལྡི་ལི་བོད་ཁང་ཡོད་པ། གཙོ་བོ་འགན་དེ་ཐུགས་འགན་དེ་དགའ་ལྡན་ཕོ་བྲང་ནས་དེ་བཞེས་བྱས། མདོར་ན་ས་ཆའི་མིང་ད་ལྟ་ནི་ང་ཚོ་ཐེངས་ཁ་ཤས་རང་ཕྱིན་པ། ད་ལྟའི་ང་ཚོ་འགན་འཛིན་གསར་པ་ད་ལྟ་མར་ངོ་སྤྲོད་བྱས་ཀྱི་དེ་བྱས་དེ་ལས་གཞི་གལ་ཆེ་ཅིག་ཡིན། ད་མ་འོངས་པ་དེ་ཡག་པོ། དེ་ནས་ད་ལྟ་ཏེ་ལི་ག་ན་དེ་ད་ལྟ་དེ་གཙོ་བོ་ཡིན་ག་ཟེར་སྨན་གྱི་དང་དེ་ཚོ་ད་དེ། དུས་འཁོར་དབང་ཆེན་གནང་ས་ད་ལྟ་དེ་ཨ་མ་ར་བ་ཏི་ད་ཆུའི་འོག་ལ་གང་ལྟར་ཡོང་གི་མི་འདུག་ད་ལྟ་ཏེ་ལི་ག་ན་ལ་འཆར་གཞི་བུདྡྷ་ཝ་ན་ཟེར་ནང་པའི་དེ་ཞེ་པོ་ཅིག་དེ་ཞིག་འདུག་ད་ཁོང་ཚོའི་གནད་ཡོད་དེ་ཚོ་དེ་ཕེབས་བྱས་མར་ཅིཕ་མི་ནི་སི་ཊར་མཇལ་ཁ་ཡོང་རོགས་བྱེད། ཨ་ནི་དེ་བྱས་དེ་ངས་དང་པོ་ལས་བྱེད་ད་ལྟ་སྐོར་སྐྱོད་སྡེ་ཚན་གྱི་ལས་བྱེད་བུ་མོ་གཉིས་དེ་ཚོ་བཏང་། དེ་ནས་ང་ཕྱིན། ད་ཕྱི་ཟླ་2པའི་ནང་ལ། སྲིད་འཛིན་ཨ་ནི་ཆིབས་བསྒྱུར་གནང་ནས་ས་ཆ་རྩིས་སྤྲད་ཀྱི་རེད། དེ་ནས་ཏོག་དབྱིབས་དེ་ལས་ཐ་མ་ད་དེའི་མཇུག་སྐྱོང་གལ་ཆེ་གང་ལྟར་ཅིག་རེད། དེ་ནས་འདི་ག་ས་འདི་མ་ནི་པུར་ལ་ཕྱི་ལོ་ཆིག་སྟོང་ག་ས་འདི་2017ལོ་དེ་སྐྱབས་མགོན་རིན་པོ་ཆེ་ཡ་གའི་ཆིབས་བསྒྱུར་གནང་དེ་ཞེ་པོ་ཅིག་འདི་བཀའ་ཡིག་དེ་རྗེས་མཇུག་སྐྱོང་ཟུར་ད་དེ་དེའི་རྗེས་ལ་2019ལོ་ད་ང་ཕ་གིར་ཕྱིན་རྗེས་ད་ལྟ་མ་ནི་པུར་ད་ལྟ་International University ཁོང་ཡེ་ཤུའི་ཚོགས་པའི་ས་ཆ་མང་པོ་བྱས། ད་ལྟ་དེ་ཕ་གིའི་ཡེ་ཤུའི་ཚོགས་པས་གང་ལྟར་ཉོས་བྱས་ས་ཆ་རྩིས་རེད། ས་ཆ་ཨེ་ཀར་2500ཅིག་གང་ལྟར་སྨན་རྩིས་ཁང་དེ་དེ་སྔ་མ་དེ་རྡ་རམ་ས་ལ་ཁོང་ཚོ་ཕེབས་བྱས། ད་བར་ལམ་ཏོག་དབྱིབས་ཀྱི་དེ་མ་བྱུང་བར་ད་ཉེ་ཆར་ད་ཏོག་དབྱིབས་ཕ་གི་དཀའ་ངལ་ནི་མི་འདུག་ས་ཆ་རྩིས་ལེན་རོགས་ཟེར། ད་ནི་ངས་ད་ལྟ་ས་ཁང་ཚོགས་ཆུང་གི་ད་ལྟ་ལས་བྱེད་གནད་ཡོད་བཞི་ཅིག་ཕར་ཆེད་གཉེར་བཏང་བྱས་ས་ཆ་ཨེ་ཀར་960ལེན་ཤག་ད་འདོད་དེ་ས་ཆ་དེ་ད་སྤྲད་པ་རང་རེད། ད་དེའི་ནང་ལ་ལས་གཞི་བཙུགས་ཡས་ཁོང་ཚོ་ཅིག་སྨན་གྱི་དེ་འདྲ་རང་བཙུགས་ཡས་ཡིན། མ་ནི་པུར་ནས་སྤུ་གུ་མང་ང་བྱས། དེ་ནས་མི་ཛོ་རམ་དང་མ་ནི་གཡས་གཡོན་དེ་འདྲ་ནས་བྱས་བྱས་གང་ལྟར་དེ་རེད། ད་སྨན་ཙམ་མ་ཡིན་པའི་བྱས་ཨ་ནི་སྨན་རྩྭ་འདེབས་ལས་དང་ད་དེ་འདྲ་དེ་ལས་གཞི་གལ་ཆེ་གང་ལྟར་དེ་ཅིག་ག་སུ་རེད། དེ་བཙུགས། ད་དེ་སྨན་ཁང་མང་པོ་ཞེ་པོ་ཅིག་བཙུགས་ཡོད་རེད། ད་སྔ་མ་དུ་བ་ང་ཚོ་གྲོང་ཁྱེར་ནང་ལ་ སྐུ་ངོ་ལགས་དེ་སྨན་ཁང་ཁྱོན་བསྡོམས་ག་ཚོད་ཡོད་ན་ད་གསར་པ། སྨན་ཁང་ད་བསྡོམས་པས་68ཡོད། 68དེ་ང་ཚོ་དབྱེ་བ་གཉིས་བྱས་བྱས་སྤྱིར་བཏང་སྨན་ཁང་དང་། དབྱེ་འབྱེད་སྨན་ཁང་། སྤྱིར་བཏང་སྨན་ཁང་དེ་ཚོ་ང་ཚོ་གཞིས་ཆགས་ཁག་ནང་ཡོད་པ་དང་དེ་ཚོ་སྨན་གོང་ཆུང་བ་ཡོད་རེད། ལག་དོད་དེ་ཚོ་གོང་ཆུང་བ་ཡོད་རེད། སྒོར་མོ་40 60། ད་གྲོང་ཁྱེར་ནང་མ་ཡོད་མཁན་སྨན་ཁང་16ཅིག་Classified Clinic ཟེར་དབྱེ་འབྱེད་བྱས་པའི་དེ་ཚོ་ལག་དོད་དགའ་རབ་གོང་ཆེ་གི་རེད། 160ཡོང་དུས་ནས་སྨན་གོང་ཆེ་གི་རེད། རྒྱ་གར་དེ་ཚོ་སྨན་གོང་དཔེ་ཁེ་པོ་རེད་ཟེར། ཧ་ལས་བོད་པའི་ཡང་དུ་བ་སྒོར་མོ་40ནས་50ཚོ་སྤར་ནས་དཔེ་ག་སུ་རེད་གོང་ཆེན་པོ་སྟབས་ཡང་སྤར་ཤག་ཟེར་རུ། ད་དེ་དབྱེ་འབྱེད་བྱས་པ་དེ་ནི་ཡག་པོ་ཞེ་པོ་བྱུང་། སྦྱིན་བདག་མང་པོས་སྨན་གོང་ཆུང་དྲགས་ཀྱི་འདུག་ལག་དོད་གོང་ཆུང་དྲགས་ཀྱི་འདུག་ཟེར་དུས་བོད་རིགས་ཚོ་ལ་ཁོ་ད་ཁོ་ཡིན་པ་ཁོ་དེ་བཞག་བྱས་ད་དེ་68སྨན་ཁང་གསར་པ་སྔ་མ་ང་ཚོའི་གྲོང་ཁྱེར་ནང་སྨན་ཁང་ཚང་མ་སྦྱིན་བདག་ཡོད་པ་འདྲ་བོ་དང་ད་དེ་གཅིག་རེད། གཅིག་ནས་གྲོང་ཁྱེར་ནང་སྨན་ཁང་དེ་ཚོ་ལ་སྨན་སྦྱིན་སྤྲད་དགོས་མ་ད་དུང་སྦྱིན་བདག་སྒོ་ཐོན། ཨ་ནི་སྨན་ཁང་དེ་ནད་པ་མི་འབོར་འདྲ་ཆ་བཞག་ན་སྨན་ཁང་གྲངས་ཀ་བརྒྱབ་ན་ང་ཚོ་གཞིས་ཆགས་མང་པོ་ཡོད་ཙང་68ནང་ཕྱེད་ཀ་ལྷག་ཙམ་གཞིས་ཆགས་ནང་ཡོད་དེ། ཡིན་ནའི་ནད་པ་བརྒྱ་ཆ་80རྒྱ་གར་རེད། རྒྱ་གར་གྲོང་ཁྱེར་ད་ལྟ་མུམ་བེ་ལ་གཉིས། སི་ཀན་དར་བཱད་སྦེང་ལོར་ལ་གཉིས། ཀ་ལ་པུ་ཀི་དང་ཀལ་ཀ་ཏ་ཆེན་ནའི་དང་ད་ལྟ་ལྡི་ལི་ལ་གཉིས་འདུག་ཚོ། ནད་པ་ཉི་མ་ལ་བརྒྱ་དང་ཆུང་ནད་པ་བརྒྱ་ཆ་80རྒྱ་གར་ཡིན་དུས། ང་ཚོ་ད་ལྟ་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཡང་སྒོས་རྒྱ་གར་གྲོང་ཁྱེར་ཚོའི་ནད་པའི་བཀའ་དྲིན་གྱིས་ད་བོད་མི་ཚོ་ལ་སྨན་སྦྱིན་ཟ་ཡག་གི་དེ་གོ་སྐབས་དེ་བྱུང་བ། ལྷག་པར་ཏོག་དབྱིབས་སྐབས་ལ་ད་སྨན་རྩིས་ཁང་གིས་ཅིག་བོད་སྨན་ཐོག་ནས་གཟེངས་སུ་ཐོན་པ་དེ་ཚོ་བྱུང་ཡས་དེ་དེ་འདྲ་བྱུང་སོང་། ལགས་སྐུ་ངོ་ལགས་ཀྱིས་གསུངས་སོང་། ད་ལྟ་ཏོག་དབྱིབས་ནད་རིམས་འདི་ཁྱབ་པའི་སྐབས་སུ་ད་བོད་མི་ཚོས་དཔེར་ན་ད་ཅིག་བོད་ཀྱི་སྨན་རྩིས་ཁང་གིས་བཟོས་གནང་པའི་ད་གསོ་བ་རིག་པའི་སྨན་མང་པོ་ཅིག་མཆོད་ཡོད་རེད། ད་དཔེར་ན་ཅིག་ག་ལོར་ཨང་གྲངས་རེད། ད་ནང་བཞིན་གྱི་ད་ཅིག་དེ་གཞི་བཞག་པ་ཡིན་ན་ད་7452རེད་བ། ད་བོད་རིགས་7452ཀྱིས་ད་བོད་ཀྱི་སྨན་རྩིས་ཁང་གི་གསོ་བ་རིག་པའི་སྨན་མཆོད་བྱས་ད་འདི་ག་ལོར་བཅོས་ཐུབ་པ་བྱུང་གནང་འདུག་བ། ད་འདི་ལྟ་བུ་འདི་ཡང་སྨན་འདི་དཔེར་ན་ཅིག་རིན་མེད་སྒང་ནས་བཏང་གི་ཡོད་རེད་པས། ད་གལ་སྲིད་རིན་མེད་སྒང་བཏང་ཡོད་ན་དེ་ཚོ་གི་དཔེར་ན་གྱོང་གུད་རེད། དེ་ཚོ་ཡང་ཁ་གསབ་ག་འདྲ་གནང་གི་ཡོད་ན། ད་ལྟ་འདི་ཀོ་བིཌ་སྐབས་ལ་སྨན་སྤྲད་དེ་ལས་གཞི་རོ་གསུམ་ཡོད། གཅིག་བོད་མིའི་སྒྲིག་འཛུགས་ཀྱི་གསུམ་ཆ་གཉིས་དང་ སྨན་རྩིས་ཁང་གི་གསུམ་ཆ་གཅིག་བྱས་ནས་དེའི་ཐོག་ད་ཟུར་བཀག་བྱས་པ་དང་ད་ལྟ་དེ་ཚོ་གཅིག་རེད། ད་དེ་ནས་ནད་རྟགས་ཐོན་སོང་ན་བརྒྱ་ཆ་100་ཐམ་པ་སྨན་རྩིས་ཁང་བྱས་ཏེ་ང་ཚོ་བོད་སྨན་ཟ་གིན་གན་རྒྱ་བྱས། ནད་པས་ཡང་ཟུར་དུ་རང་དོན་རང་བཅོས་བྱས་ནས་ཏོག་ཙམ་ཉོ། ད་ཀོ་བིད་ཀྱི་དེ་ང་ཚོ་ཉམས་མྱོང་ཆེན་པོ་ཞེ་པོ་བྱུང་། དེ་སྔ་ཡིན་ན་བོད་རིགས་རྒན་པ་ཚོས་བོད་སྨན་ལ་ཏོག་ཙམ། ད་ད་ལྟའི་ཀོ་བིད་དེ་སྐབས་ལ་བོད་རིགས་གཞོན་སྐྱེས་ཚོས་ད་བོད་སྨན་ལ་དགའ་ཞེན་ཅིག་སླེབས་པ་ཅིག་ད་དེ་ང་ཚོ་ཉམས་མྱོང་གསར་པ་ཅིག་ག་ད་ཁོ་དེ་རེད། ཨ་ནི་ཀོ་བིད་ཐོན་པ་དང་རྒྱ་གར་གཞུང་དང་ག་ས་ག་ནས་སྨན་བཟོས་པ་དེ་འདྲ་བཟོ་མྱོང་ཡོད་མ་རེད་ཟེར་ཞེ་དྲག་སོང་། ང་ཚོ་སྨན་བཟོ་དགོས་སྨན་ཡོད། སྨན་ཁང་བཙུགས་བཅུག་རོགས་གྱིས། སཱར་སི་གི་ཀོ་བིད་དེ་ནི་འགོ་བཙུགས་ཡ་སཱར་སི་གི་དེ་དང་འདྲ་བོ་ཞིག་འདུག་སཱར་སི་སྐབས་ལ་ད་ལྟ་ང་ཚོ་བོད་སྨན་གྱི་སྐད་གྲགས་བཞག་བྱས་ཕར་བོད་ལ་ཕར་ཀྲོ་རོན་ཊོ་བརྒྱུད་ནས་རྒྱ་ནག་ལ་སྨན་མང་པོ་བྱིན་དེ་འདྲ་བྱས་ཡོད། གོ་སྐབས་ནང་དེ་ཡིག་ལན་ཟེར་མཁན་ད་ནི་སྨན་ཁང་རྒྱ་གཞུང་གིས་དེ་མ་བྱས་དེ་ཙང་ཁང་པ་རང་གླས་ནས་ཏོག་ཙམ་བསྡད་བྱས་དེ་རྒྱ་གཞུང་གིས་འདི་ཆ་ཚང་མཁྱེན་གྱི་ཡོད་རེད། ང་ཚོ་སྨན་འདུག་སྤྲད་ཀྱི་ཡོད་པ་ག་ད་ཁོ་དེ་ད་དེ་ཀོ་བིད་སྐབས་ལ་ད་སྨན་རྩིས་ཁང་གི་ཞབས་འདེགས་ཆེན་པོ་ཞུ་ཐུབ་སོང་བསམ་པ་དང་། ལྷག་པར་སྨན་ཁང་ཚོ་ད་ནད་པའི་དཔེ་མཉམ་པོ་ཐུག་འགྲོ་ག་དེ་ཨེམ་ཆི་གཅིག་བྱས་ན་ན་ཚ་ཕོག་པའི་ཐ་མ་གྲོངས་སོང་གཉིས། སྙུང་དེ་བྱས་གཞན་དག་ཚང་མ་ད་ཕ་རོན་ཊི་ལའིན་མདུན་སྐྱོད་ས་སྨན་རྩིས་ཁང་ལས་བྱེད་ཚོ་དངོས་གནས་ཨེམ་ཆི་ཚོ་མ་ཡིན་པའི་སྨན་སྤྲོད་དེ་ཚོ་ཡི་ད་རྒྱུན་དུ་ཐུག་པ་དེ་ཚོ་ཁོ་ན་སྨན་གྱི་བཀའ་དྲིན་གྱིས་ད་ཁོ་ཞེ་དྲག་ཡག་པོ་བྱུང་། ལགས་སོ་སྐུ་ངོ་ལགས། སྐུ་ངོ་ལགས་གོང་གསུངས་སོང་ད་ལྟ་ད་ཏོག་དབྱིབས་གཉན་རིམས་ཁྱབ་བཞིན་པའི་སྐབས་སུ་ད་སྨན་རྩིས་ཁང་གིས་དཔེར་ན་ད་བོད་ཀྱི་དཔེར་ན་ད་གསོ་བ་རིག་པའི་གི་སྨན་དེའི་གི་བརྒྱུད་བྱས་བོད་མི་མང་པོ་ཅིག་ལ་ཕན་ཐོགས་ཡོད་རེད། ད་རྒྱ་གར་ལ་ཕན་ཐོགས་ཡོད་རེད། དེ་ལ་རྒྱ་གར་གཞུང་གིས་བསྔགས་བརྗོད་གནང་ཤག་ད་དེ་དང་འབྲེལ་བའི་ཐོག་ལ་ད་དེ་སྔོན་2010་ལོ་ལ་ད་རྒྱ་གར་གྲོས་ཚོགས་གོང་མའི་གི་ཅིག་སྨན་རྩིས་ཁང་གིས་ད་གསོ་བ་རིག་པ་ཟེར་ཡ་དེ་ད་ཅིག་ངོས་ལེན་ཡོད་པའི་རྣམ་པ་ཞིག་བཏོན་ཡོད་རེད། གྲོས་ཚོགས་གོང་མའི་ནང་ལོགས་ལ། ད་དེའི་སྐབས་སུ་འཕྲོད་བསྟེན་བློན་ཆེན་གུ་ལམ་ན་བི་ཨ་ཛཱད་ཁོ་རང་གིས་ད་དེ་ངོ་སྤྲོད་གནང་འདུག་བ། ད་དེ་དཔེར་ན་ད་གྲོས་ཚོགས་གོང་མའི་ནང་ལོགས་ལ་དེ་ད་རྒྱབ་སྐྱོར་ཐོབ་ཡོད་རེད། ད་དེའི་ད་ལྟའི་གནས་བབ་ག་བ་ཞིག་ག་བ་ཡོད་ན། ད་ད་ལྟ་བོད་སྨན་འདི་དང་པོ་དེ་ཊི་བེ་ཊན་གསོ་བ་རིག་པ་དེ་མ་ཡོང་ང་ཅིག་སྲིད་བློན་རང་གིས་ཕྱག་བྲིས་གནང་ཤག་དངོས་ནས། ད་གསོ་བ་རིག་པའི་ཐ་སྙད་དེའི་ཐོག་ལ་ང་ཚོས་ད་ལྟ་བོད་སྨན་དེ་ཡིན་ཟེར། ད་ཡིན་ནའི་དེ་དང་པོ་འོ་ང་ད་ལྟའི་སྐབས་གཉིས་པ་ལ་སྨན་རྩིས་ཁང་ཡོང་ཡ་དེ་རྒྱུ་མཚན་ལྟེ་བ་གཅིག་རྒྱ་གར་གཞུང་གིས་ཨ་ཡུཤ་གི་ངོས་ལེན་གནང་པའི་དེའི་བརྒྱུད་རིམ་དང་ཁེ་ཕན་ཅིག་ཡོད་ན་ལེན་ཐུབ་པ་དང་། ཁྲིམས་ཀྱི་དེ་ཚོ་ད་དེའི་ཐོག་རྦད་2012་རང་ནས་དཀའ་ལས་བརྒྱབ་བྱས་བློན་ཆེན་བྱས་དྲུང་ཆེ་ཁག་གསུམ་ཚོ་བྱས་དེ་ཚོ་བྱས་དང་དེ་ཚོ་དེ་བྱས་པ་དང་དེ་ཚོ་ཡོད། ཨ་ནི་མཐོ་སློབ་ད་ལྟ་ཅིག་སྦེང་ལོར་མཐོ་སློབ་མ་དེ་བྱས་དེ་ཚོ་གལ་ཆེ་འདྲ་བོ་ཅིག་གང་ལྟར་གོ་རྩིས། ད་ད་ལྟ་དེ་གནས་བབ་འདི་ག་རེ་ཟེར་རེད། གསོ་བ་རིག་པ་ད་ལྟ་འདི་རྒྱ་གར་སྨན་གཞུང་ཁོངས་ལ་ཡིན་ཟེར། ཡིན་ནའི་ཅིག་ཧི་མ་ལ་ཡ་གི་དེ་འདྲའི་རིགས་ཁོངས་ནས་དེ་ཡང་ཏོག་ཙམ་མི་འདྲ། ག་ས་སྨན་རྩིས་ཁང་མིང་དེ་འགྱུར་བ་བཏང་དགོས་ཀྱི་འདུག་ཟེར། དེ་དང་པོ་དུ་བ་ད་ལྟ་དྲུང་ཆེ་དང་པོ་དང་དེ་ཡོད་མིང་ཤེད་དང་ནེམ་ཞེས་ད་ལབ་ཡོད་རེད། དེ་ཚོ་ངས་ཡ་སྙན་སེང་དེ་ཚོ་ཡི་ག་འདྲ་གོ་སྤྲོད་མིང་འགྱུར་བ་བཏང་ཡ་མེད་ཙང་མཐའ་མ་སྨན་རྩིས་ཁང་ཞེས་ཤེལ་ཁུག་ནང་ལ་གསོ་བ་རིག་པ་ཟེར་དེ་རྒྱབ། Tibetan Medical Institute ཟེར་དེ་ཁོ་དང་པོ་རང་ནས་ཁོ་དེབ་སྐྱེལ། ད་སྨན་རྩིས་ཁང་གི་ད་ལྟ་མཚན་སྙན་གྲགས་དེ་རྒྱ་གར་གྱི་སྤྱི་བཏང་གི་དེ་ན་ཞིག་བསྡུ་ཐུབ་ཀྱི་མེད་ཙང་དེ་འདྲ་བྱས་ནས་ཁོ་ཚོས་ཊི་བེ་ཊན་གསོ་བ་རིག་པ། ཧི་མ་ལ་ཡན་གསོ་བ་རིག་པ་ཟེར་ཡང་མི་འདྲ་རེ་ཅིག་འགོ་ཅིག་བཙུགས། དེ་དུས་ངས་གསར་འགོད་གསལ་བསྒྲགས་བྱས་རྗེས་ཊི་བེ་ཊན་གསོ་བ་རིག་པ་ཟེར་དུས་ད་སྨན་རྩིས་ཁང་དང་དེ་ག་ཟེར་བ་ན་ཤོག་པོ་རིགས་དེ་ཚོ་གོ་བ་ཆགས། ད་དེ་མ་ཡིན་པའི་ཧི་མ་ལ་ཡན་གསོ་བ་རིག་པ་ཟེར་ག་འདྲ་ཞིག་བསྟན་ཡོད་རེད་ཟེར་གསར་འགོད་གསལ་བསྒྲགས་བྱས། ཡང་ཏོག་ཙམ་དེ་ག་འདྲ་དེ་ཅིག་དེ་བྱས། རྒྱ་གར་གཞུང་ལ་དང་ཐོག་ཏུ་ད་བཀའ་མོལ་མང་པོ་ཞུ་བྱས་དེའི་གྲུབ་འབྲས་དེ་ཚོ་ད་ཡག་པོ་བྱུང་། ད་དེ་རིང་སྨན་རྩིས་ཁང་གི་དེ་ཚོ་ཡོད་བསྡད་པ་ཆོག་རེད་བ། དེའི་ནང་ནས་དང་པོ་ཅོང་ཏ་ར་གསོ་བ་རིག་པ། Study and Research། ཅོང་ཏ་ར་གསོ་བ་རིག་པ་སློབ་གཉེར་ཁང་། དེ་ད་ལྟ་སྐུ་མདུན་མཚན་དང་སྨན་རྩིས་ཁང་མཚན་དང་བོད་ཞེ་དྲག་ཡོང་། དེ་ཅིག་ཧྲག་ཏུ་ག་ལ་བཙུགས་བྱས་དེབ་སྐྱེལ་བྱས་ཨིན་ཀམ་ཊེགས་ཀྱི་འབབ་ཁྲལ་དང་དེ་ཚོ་ཡོད་དུས། དེ་ནས་རྒྱ་གར་གཞུང་ལ་བཀའ་མོལ་ཁ་རི་ཁ་ཐུག་བཤད་བློ་སྤོབས་པ་དེ་དེ་ནས་བྱུང་། དེ་སུ་དེ་གྲུབ་འབྲས་ཆེ་ཤོས་རོགས་དེ་ཕ་གའི་ཅོང་ཏ་ར་གསོ་བ་རིག་པ་དེ་བཙུགས་ཐུབ་པས། ཁྲིམས་མཐུན་གྱི་བཙུགས་ཐུབ་པས། ད་བཙུགས་ཙམ་མ་ཡིན་པའི་ཁོ་རང་ཚོ་ལས་ཀ་ཡག་པོ་ཞེ་དྲག་བྱས་བསྡད་ཡོད་རེད། འོ་དེ་གཅིག་ཡིན་ལོ། ལགས་སོ་སྐུ་ངོ་ལགས། ད་ང་རང་ཚོ་སྤྱི་ཚོགས་ལ་ད་ལྟ་དཀའ་ངལ་འཕྲད་བཞིན་པ་དེ་གཙོ་བོ་ག་རེ་ཆགས་ཡོད་ཞུས་པ་ཡིན་ན། ད་ད་ལྟ་རྒྱ་གར་ལ་དཔེར་ན་ད་གནས་སྡོད་རེད་བ། བོད་མི་ཚོ་ད་ཕྱི་རྒྱལ་ཕེབས་ཡ་རེད། བོད་ནས་ཚུར་བོད་མི་ཕེབས་མཁན་དེ་ད་ཉུང་རུ་འགྲོ་གི་ཡོད་རེད། ད་དཔེར་ན་དགོན་སྡེ་ཁག་ལ་ཡིན་པ་ཡིན་ན་ཅིག་ག་ལོར་ད་གྲྭ་བཙུན་ཉུང་རུ་འགྲོ་ཡ་རེད། སློབ་གྲྭ་ཁག་ལ་ཡིན་ན་སློབ་ཕྲུག་གི་དཔེར་ན་ཅིག་ག་ལོར་སློབ་ཞུགས་གནང་ཡ་དེ་ཉུང་རུ་འགྲོ་གི་ཡོད་རེད། ད་སྨན་རྩིས་ཁང་ལྟ་བུ་ཆ་མཚོན་པ་ཡིན་ན་དཔེར་ན་ད་ལས་བྱེད་མང་པོ་དགོས་ཀྱི་ཡོད་རེད་བ། ད་དེའི་ཐོག་ནས་དཀའ་ངལ་འཕྲད་མི་འདུག་ལས་བྱེད་དཀའ་ངལ་འཕྲད་མ་སྤྱིར་བཏང་བོད་མི་ཉུང་རུ་འགྲོ་བར་བརྟེན་ང་ཚོས་དེ་ཁོར་ཡུག་དེ་བསྐྲུན་ཡོད་ཙང་། ལས་བྱེད་ལས་མི་སྨན་རྩིས་ཁང་ལ་འཚང་ཁ་བརྒྱབ་ནས་ཡོང་གི་ཡོད་རེད། ང་ཚོས་ད་ལྟ་སྒྲིག་གཞི་ཆུང་ཆུང་འདི་ནང་ཀོན་ཅན་འདི་BA དེ་ཚོ་ཐོན་པ་ཡིན་ན་འཕོ་རིམ་ལྔ་པ་ནང་འགོ་བཙུགས་ཡ་ཆོག་ཁོར་ཡུག་ཡག་པོ་ཅིག་བསྐྲུན། ལས་བྱེད་འཚང་ཁ་བརྒྱབ་ནས་ཡོང་གི་ཡོད་ཙང་དེང་སང་ལས་བྱེད་MA་M.Com ཐོན་མཁན་ཚོ་འཕོ་རིམ་10པ་ནས་ཡར་འགོ་བཙུགས་བྱས་ཡོང་གི་ཡོད། དེ་ང་ཚོས་གསལ་བསྒྲགས་ས་མིག་10གསལ་བསྒྲགས་བྱེད་དུས་ས་མིག་དེ་གཞོན་སྐྱེས་30 40དེ་འདྲ་ཡོང་བྱས་ལས་བྱེད་རག་ཡའི་དཀའ་ངལ་ག་གེ་ཡོད་མ་རེད། ད་སྨན་རྩིས་ཁང་དེ་འཚང་ཁ་རྒྱག་སའི་དེ་རུ་ཅིག་གོ་བཅར། ད་ཁོར་ཡུག་དེ་ཡག་པོ་ཅིག་དང་པོ་བསྐྲུན་དགོས་རེད་བ། དེ་བསྐྲུན་ལའང་། ལགས་སོ་སྐུ་ངོ་ལགས། ད་ད་ལྟ་ང་ཚོ་བོད་ཀྱི་སྨན་རྩིས་ཁང་གི་གསོ་བ་རིག་པ་དེ་ད་དེང་དུས་ཚན་རིག་དང་མཐུན་པའི་ཐོག་ལ་ཡང་ཤུགས་སྣོན་ག་རེ་བརྒྱབ་ཡོད་ན་སྐུ་ངོ་ངོས་ནས། ད་ཚན་རིག་དང་མཐུན་པའི་གཅིག་སྨན་ང་ཚོ་ཕན་པའི་དེ་ཁུངས་སྐྱེལ་སྔ་མ་སྐྱབས་མགོན་རིན་པོ་ཆེ་བཀའ་བཞིན་ད་སྨན་ཕན་གྱི་ནི་གསུང་དགོས། ཕན་པ་ཡིན་ན་བསྟེན་ཤོག་ད་ཟེར་དུས་ད་ཉམས་ཞིབ་བྱས། ད་ལྟ་ང་ཚོ་ཉམས་ཞིབ་སྡེ་ཚན་དེ་ཚགས་ཚུད་པོ་ཡོད་རེད། དེ་སྨན་དེ་དང་ཉམས་ཞིབ་བྱས། དེ་ནས་ཕྱི་རྒྱལ་མཐོ་སློབ་སྐད་གྲགས་ད་ལྟ་ཨེ་མོ་རི་མཉམ་པོ་ཉམས་ཞིབ་བྱེད་དགོས་རེད། ཝིས་ཀོན་དེ་ཚོ་དང་རྒྱ་གར་ཨེམ་སི་མཉམ་པོ་དེ་བྱས་དང་དེ་ཚོ་ད་ག་འདྲ་ཚད་ལྡན་ཅིག་ཡོད་ན་ཨ་ནི་ང་ཚོས་མཉམ་རུབ་བྱས། སྨན་ང་ཚོ་ལ་ཡོད། ནད་པ་ང་ཚོས་ཁྲིད་ཡོང་དགོས། ད་བརྟག་དཔྱད་དེ་ཁྱེད་རང་ཚོ་བྱེད་རོགས་བྱེད་དེ་བྱས་དེ་ནད་པ་དཀའ་ངལ་ཀེན་སར་གི་དེ་ཡིན་ན་འདྲ། ད་ད་ལྟ་དེ་ཚོ་དེ་བྱས་བྱས་ད་དེ་ཨ་གཅིག་སྨན་ཁོ་ཚད་ལྡན་བཟོས་ད་དེ་གལ་ཆེན་པོ་ཞིག་རེད། ཚད་ལྡན་གང་ལྟར་དེ་ཕྱི་རྫིག་ནང་རྫིག་སྔ་མ་ནང་ག་ས་དེ་སྦྱོར་ཚད་ཡོད་ནི་ད་ཁོ་ག་ས་ང་ཚོ་ཅིག་ཚད་བྱས་ད་དེ་བས་ཁོ་ཐུམ་དེ་ཚོ་ཡག་པོ་བརྒྱབ་བྱས་ད་མདོར་ན་འཕྲལ་སེལ་དང་དེ་ཚོ་འགྲོ་དུས་ཨ་ལས་འདི་ཚད་ལྡན་ཅིག་ཡིན་པ་འདྲ་ཟེར་ཁོ་ཟེར་དུས་ཅིག་དེ་ཚད་ལྡན་དེ་པེག་བྱས་པ་དེ་ཚོ་བོད་རིགས་ཚོས་དེ་དགའ་བྱེད་ཀྱི་འདུག་ཁ་ཤས་ང་ཚོ་སྨན་ཁང་ནང་སྨན་ང་ཚོ་རིལ་བུ་ཡོད་པ་དེ་གཅིག་པ་གཅིག་རྐྱང་རེད་ཁྱད་ཡོད་རེད་ཟེར་ནས་ང་ལ་པེག་བྱས་པ་དེ་དགོས་ཡོད་ཟེར་བྱས་ཚེ་ཟེར་དུས་བོད་རིགས་ནང་ལ་ཁོ་ད་དེང་སང་དཔལ་འབྱོར་ནང་ན་ཤེས་ཤེས་བུ་གཅིག་པ་གཅིག་རྐྱང་རེད་བ། ནང་ལོགས་དེ་དེ་ཚོ་ཚན་རིག་མཐུན་པའི་ཅིག་དེ་ཚོ་ད་པ་དེ་གཅིག་ནི་རྒྱ་གི་ཤུགས་རྐྱེན་རེད། རྒྱ་རྒྱལ་ཁབ་དེ་བོད་སྨན་ངོས་ལེན་བྱས་ཡོད་ཟེར་ད་ཡོད་མ་རེད་དེ། སྨན་རྩིས་ཁང་ད་ད་ལྟ་ཏོག་དབྱིབས་ལོ་གཉིས་ནང་ལ་འགྲོ་མ་ཐུབ་རུང་ད་ཤེས་ད་པད་ཨམ་ཆི་བཀའ་བརྩི་བ་ད་གཅིག་གི་ཤུགས་གཅིག་འགྲོ་རོགས་ཨ་རི་ཡུ་རོབ་ཨོ་སི་ཁྲེ་ལི་ཡ་ཡང་ཁྲིམས་མཐུན་གྱི་ང་ཚོ་སྨན་བྱེད་ཆོག་གི་ད་དེ་ཡོད་མ་ད་དེ་མི་མང་གི་དགའ་བོ་བྱས་བྱས་བྱེད་དུས་ཨ་ནི་རྙོག་དྲ་དེ་ནད་པས་རྙོག་དྲ་བཤད་ནི་དགོས་འགྲོ་མ་བྱུང་ན་གཞུང་གི་གལ་ཆུང་བའི་རྒྱ་གར་ཡིན་ནའི་ང་ཚོ་ངོས་ལེན་འདི་ཞུ་ཡི་སྨན་བཟོ་ཆོག་ཡ་གསོ་བ་རིག་པ་ངོས་ལེན་བྱས་ན་སྨན་བཟོ་ཆོག་ཡ་ངོ་དེ་ག་སོ་ལག་ཁྱེར་སོ་དེ་འདྲ་ཞུ་གལ་ཡོད་མ་རེད་བ། ལགས་སྐུ་ངོ་ལགས། ད་ངའི་དྲི་བ་མཐའ་མ་འདི་དེ་ཡིན་སྐུ་ངོ་ལགས། ད་སྐུ་ངོ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་དོན་དངོས་ད་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ད་ལས་བྱེད་ཀྱི་དཔེར་ན་ད་གནས་བབ་ལྟ་བུ་ཡིན་པ་ཡིན་ན་རེད། ད་ཅིག་ག་ལ་གོ་རིམ་ཡིན་པ་ཡིན་ན་ད་དམའ་བོ་ནས་བྱས་ནས་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་བྱས་གནང་ཡོད་རེད། ཕྱིས་སུ་ད་སྨན་རྩིས་ཁང་གི་འགན་འཛིན་གནང་ཡོད་རེད། དེ་ནས་སླར་ཡང་ད་སྐྱབས་མགོན་རིན་པོ་ཆེ་གི་ད་ལམ་སྟོན་ལྟར་ད་སྨན་རྩིས་ཁང་གི་ད་ད་དབུ་འཛིན་ཐེངས་གཉིས་པ་གནང་ཡོད་རེད་བ། ད་སྐུ་ངོ་ལགས་སྤྱི་ཟླ་3པའི་ཚེས་1རྗེས་ལ་ད་བགྲེས་ཡོལ་ལ་ཕེབས་ཀྱི་ཡོད་རེད་བ། ད་སྐུ་ངོ་ལགས་བགྲེས་ཡོལ་ལ་ཕེབས་པའི་རྗེས་ལ་སྐུ་ངོ་ལགས་ག་རེ་གནང་རྩིས་ཡོད་ན། ད་ང་ཨ་རི་ལ་སླེབས་དུས་ད་ལྟ་དགེ་རྩའི་ཚོགས་པ་Tibet Centers ངས་ཅིག་བཙུགས་བྱས་ལོ་10ནང་ལས་ཀ་མང་པོ་རུ་བྱས་ཡོད་རེད་དེ། རྒྱ་གར་ནང་གི་ད་ལྟ་དགོན་པ་གྲྭ་ཚང་བཙུན་དགོན་བོད་གཞུང་ཟློས་གར་དགོན་པ་འདྲ་ཅིག་འཁྲབ་སྟོན་ཡིན་ན་འདྲ་གཏམ་བཤད་ཡིན་ན་འདྲ་དེ་ཚོ་གི་ཅིག་ཨ་ནི་ཅིག་Tibet Festival ཟེར་ཨ་ནི་ད་ཚུར་སྨན་རྩིས་ཁང་མ་ཡོང་གི་བཞུགས་ཤོག་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་དེའི་ཡག་པོ་ཞེ་པོ་བྱུང་བྱས་མཁྱེན་པ་བས་ཡག་པོ་བྱུང་། ད་ལྟ་དགའ་ལྡན་ཕོ་བྲང་ཡིག་ཚང་རང་ལ་ཌོ་ལར་འབུམ་གཅིག་དང་ག་རེ་ཚ་ཚ་བོད། དེ་ནས་ད་ལྟ་ནང་སྲིད་ཤེས་རིག་སྨན་རྩིས་ཁང་93དེ་འདྲ་གི་ག་ཚོད་ཚོགས་པ་གཞོན་ནུ་བུད་མེད་ཚོགས་པ་ད་དུ་ཚང་མ་ལ་ཌོ་ལར་1000་ག་ཚོད་ཆིག་ཁྲི་དེ་ག་ཚོད་རེད་4000་4000བྱས་བྱས་དེ་ཚོ་བྱས་ད་དེའི་ལས་རིགས་ཨ་ནི་འོ་ཨ་ཁུ་དེ་ཁྱབ་བསྒྲགས་དེ་ཚོ་ཡོང་གི་ར་དེ་ཚོ་ལས་གཞི་ད་ལྟ་རྙིང་པ་ཡོད་པ་དགའ་རོགས་བྱས་ད་མ་བྱས་ན་བསམ་པ་ད་ཁ་ཤས་བྱོས་ད་ལོ་ཡ་ཡ་ཚོད་རེད། དཔེར་ན་Tibet Festival སུ་དེ་དེ་བྱེད་དུས་དེ་ཁག་པོ་རེད་འདུག་བ། ད་ད་ལྟ་ངའི་མི་ཚེ་ནང་ད་ལྟ་བོད་སྨན་གྱི་འབྲེལ་བའི་དེ་ང་རེ་ད་ཅི་ཡག་པོ་ཡིན་ས་དེ་ཕྱི་ལོ་1995ལོ་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་60ཕེབས་པའི་སྐབས་དེ་བཀའ་ཤག་གིས་ད་སྐུ་མདུན་དགུང་ལོ་60འདུག་ཕེབས་ཡོད་རེད། ལས་ཁུངས་སོ་སོའི་གསར་གཏོད་ཀྱི་རྣམ་པ་སྟོན། ང་ཚོ་སྨན་རྩིས་ཁང་ནས་དེ་དགུང་ལོ་65ལ་སྨན་སྦྱིན་སྤྲད་དེ་འགོ་བཏོན། དེ་ང་ཚོས་ཁྱབ་བསྒྲགས་བྱེད་ཁྱབ་བསྒྲགས་འགོ་དང་ཕྱིན་པར་དེ་སྐུ་ཡིག་ཚང་དང་ཡི་གེ་འགྲོ། དེ་སྐུ་ངོ་བློ་བཟང་སྦྱིན་པ་ལ་ཡང་སྐུ་མདུན་སྙན་སེང་ཞུས་བྱས་སྐུ་མདུན་ད་དེ་ཡག་པོ་ཞེ་པོ་བྱུང་ད་ཆོས་ཟེར་ནས་ཀོ་ད་ག་རེད་ཟེར། དེ་ནས་ཁོ་ལོ་65ཐིག་བསྡད་པ་རེད་བ། ལགས་ལགས་སྐུ་ངོ་ལགས། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ད་ང་ཚོའི་བཅར་འདྲི་དེ་དེ་ལ་ད་མཇུག་སྒྲིལ་གྱི་ཡིན། ད་སྐུ་ངོ་གིས་དེ་རིང་ཨ་ནི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་ནི་བཅར་འདྲིའི་གོ་སྐབས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་གི་ཡིན། ཨ་ནི་སྐུ་ངོ་མཆོག་ད་རྗེས་སུ་ད་བགྲེས་ཡོལ་ཕེབས་པའི་རྗེས་ལ་ཨ་ནི་ལས་དོན་མཐའ་དག་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་ཨ་ནི་སྨོན་འདུན་ཞུ་གི་ཡིན། ཨ་ནི་སྐུ་ངོ་ལ་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ།